ཚང་མ་ལོ་བརྙན་ཐུང་བསྐྱར་དུ་གཟིགས་ག་ཕེབས་ཏེ་བཀྲ་ཤིས་བདེ་ལེགས། ད་ང་ཟླ་བ་མང་པོ་ཅིག་བརྙན་ཐུང་བཟོས་ཡོད། ཧ་ལམ་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་འགྲོ་ཡིན་ས་རེད་ཡ། བརྙན་ཐུང་མ་བཟོས་ནས། ད་ང་དེའི་རྗེས་ལ་ད་ང་བརྙན་ཐུང་བཟོས་ཡོད་ར། དེ་རིང་བརྙན་ཐུང་བཟོ་ཡ་གི་འདོད་པ་རོ་ཤི་ལེ་ས་ཁ་སང་དེ་བ་ལ་ཡ། ད་བཟོ་དགོས་བཟོ་དགོས་བསམ། ད་ག་རེ་བཟོ་དམིགས་བསལ་གྱི་བཟོ་ཡ་མི་འདུག་ར་ཡ། ནང་བསྡད་སྡོད་དགོས་ར་ཡ། ཨ་ནི་ལས་ཀ་ནི་ནམ་རྒྱུན་ནས་རང་ཅག་རོ་རེ་ཞིག་ད་ཡ་ལ་ལས་ཀ་ནང་གི་ལས་ཀ་ཡ་ཚ་ག་ཚིག་མང་པོ་བྱོས་ར། དེ་ཚོ་རོ་ཆི་ཨ་གས་དམིགས་བསལ་སྟོན་ཡ་མི་འདུག་དེ་ད་ང་དེ་རིང་བརྙན་ཐུང་ད་ག་ཞིག་བཟོ་དགོས་བསམ་ཟེར་ར། ཁ་སང་ནས་ང་ག་རེ་ཕའི་སྤུན་ཟླ་ལ་སོ་བཟོ་ག་འགྲོ་ཡིན་པ། ང་ཚོ་རུཊ་ཀེ་ནལ་བྱེད་བསམ་པ་ལ་ཚར་གསུམ་བཞི་སུ་ད་སྐད་བཏང་གི་འདུག་ད་དེ་རིང་མཐའ་མ་རོ་ཆགས་བསྡད་ཡོད་རེད་ར། ཨ་ནི་ང་དེ་རིང་སྤུན་ཟླ་ལ་འགྲོ། ཨ་ནི་ག་རེ་ག་རེ་བྱུང་ཡོད་མེད་དེ་ངས་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། དམིགས་བསལ་གྱི་མང་པོ་ད་བྱས་མེད་ར། ཨ་ནི་ཡ་ཡ། ཨ་ནི་རྣམ་པ་ཚོ་བརྙན་ཐུང་གཟིགས་རོགས་གནང་། ད་ལྟ་ཞོགས་ཇ་ཟ་ཟ་ཟིན་ར་ཡ། དེང་སང་ད་ཚ་བ་ལས་ཤོར་ཡ་དེ། རླུང་བ་དང་དེ་སྐོར་ད་ཞོགས་པ་སྔ་པོ་དེ་ད་ཚེ་ཞོགས་རླུང་མི་འདུག་ཨ་ནི་ད་ང་ད་ལྟ་དེ་ད་ཐག་རིང་འགྲོ་ཏིས་བཅོས་བྱོས་ཡ། བཅོས་གཙང་མ་བཟོས། ཆུ་ཚོད་12་དང་ཕྱེད་ཀ་ལ་ང་སོ་ཨེ་པོའིན་མེན་ཡིན་པ་ཡ། ཨ་ནི་འོ་དེ་ང་ད་ང་ཨོ་ཊོ་འགྲོ་ཡ་མི་ཡོང་། སྤུན་ཟླ་དེ་ནི་མ་འགྲམ་ར། འོ་དེ་སྤྱི་སྤྱོད་རླངས་འཁོར་ཞོན་ནས་འགྲོ་ཡ་རེད། ཨ་ནི་འོ་ད་སྐར་མ་25་20་འགྲོ་འགོར་གྱི་ཕལ་ཆེར། འོ་དེ་ང་ཆུ་ཚོད་གཅིག་བྱས་ན་11་ཕྱེད་ཀ་དེ་མ་ཐོན་འགྲོ་ཡིན་པ། རྣམ་པ་ཚོ་ལ་ཏིང་གི་ཏིང་གི་བྱེད་དགོས། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། འདི་ནང་དེ་ཡིན་ར་མོ་གཉིད་ཤོར་གི་ད་ཁ་སང་ཡོ། ནང་ད་ནི་ནང་གཙང་མ་རུ་སོས་ཤིག་པ་མོ་རང་གཉིད་ཤོར་ཤག་དེ་ཡིན་ད་ད་གཉིད་ཤོར་གི་འདུག་ད་ད་སྒོ་གྲུང་པོ་པོ་དེ་ཤི། དེ་ཡིན་དེ་ཡིན་ཤི་གོ་ཨ་ས་ཁ་ལ་སོ་དེ་ཤོ། ལགས་སོ། དང་པོ་དེ་ཆུ། གདོང་པ་ང་ལ་བྱོས་ཚ་ཚ་ཞུ། དུག་ལོག་གྱོན་ཡིན། གདོང་པ་བྱོས་ད་ནམ་རྒྱུན་ནས་ཞག་རྩི་བྱོས་རུ་ཡོད་ར། དེ་འདྲ་བྱོས་ཡིན་པ། མེག་ཨབ་ད་དམིགས་བསལ་བྱོས་མེད་ཡ། འདི་རེད། ད་ང་དུག་ལོག་གྱོན་ནི་ཐོན་འདྲ་ཡིན། ལགས་སོ། ད་སོ་སོ་ཐོན་འདྲ་ཡིན་པ། སྤྱི་སྤྱོད་རླངས་འཁོར་བྱེད་སྒོ་འགྲོ་ཡ་ར། དཀའ་ལས་ཁག་པོ་ཡོད་ལན་འགྲིག་འདུག་ད་ལོ་ད་སིམ་པལ་ཞིག་གྱོན་པ་ཚང་མ་རྒྱ་གར་འགྲོ་ར་དམིགས་བསལ་སྡོད་འདི་གང་ཡོད་པར་ཡོད། ད་དྲན་ཡིན། དེང་སང་ཚ་བ་ཚ་བོ་ལས་ཚ་དུ་ད་ཚ་བ་ཡོད་དུ་ཡ། ཉི་མ་ཡོད་ཚ་བོ་དུ། ད་དེ་ང་ཚོ་གྲོང་གསེབ་པའི་གནས་རུ་ད་དེ་རྒྱ་དེ་ཟེར་ཡ། ད་ཡོད་ནི་མ་འགྲོ་ར། ཨ་ནི་བ་ལ་སྤྱི་སྤྱོད་རླངས་འཁོར་སྒུག་ནི་དེ་རེད་འདིར། མཚམས་རེ་ད་ཡ་ཆུ་ཚོད་1་འགྲོ་སྒུག་ནི་སྒུག་ཁྱེར་བྱོས་ཡ། དེ་རིང་འདི་ལ་མགྱོགས་པོ་ད་ན་འགྲིག་ས། ང་ཉིན་འདུག་ས་དེ་བི་ཌིའོ་དེ་ཤི་ཏི་ཚེ་ཉེ་རུ་སི་བོད་པ་མི་རེད་ཤག་ངས་བ་ཤེས་པ་ཧེ་ནབ་སྟེང་དེ་ཆུ་གོ་ཉི་མ་ཡི་ཚོགས་འདུག་ད་འདི་ང་ཚོ་པུ་རོ་བ་ལ་གི་སྤྱི་སྤྱོད་རླངས་འཁོར་སྒུག་ས་རོ་ཆགས་བསྡད་རེད་ཡ། སྤྱི་བཏང་ནས་ལས་ད་སྤྱི་སྤྱོད་རླངས་འཁོར་ཕྱོགས་གཉིས་ནས་ལས་གཅིག་གི་ནི་མ་ལས་སྒུག་གོ་བ་ལ་ཕྱོགས་ནས་གཅིག་ལས་དེ་གཅིག་སྒང་ནས་ལས་པ་རེད་ཡ། ད་དེ་རིང་སྒུག་དེ་ཡོད་དེ་ར་དེ། མཚམས་མཚམས་ད་ཡོ་སྤྱི་སྤྱོད་རླངས་འཁོར་ཡོད་ང་འུ་ར་ད་ལས་འོ་ད་ད་ཡོ་རབ་སང་ཞོན་ནས་འགྲོ། དེ་རིང་ད་ཆུ་ཚོད་ཕྱེད་ཀ་འགྲོ་ས་ད་སྒུག་སྒུག་ནས་འགྲོ་བ་གཅིག་ལས་ན་འགྲིག་ཟེར། དེ་འདི་རེད་པུ་རོ་བ་ལ། ད་ང་ད་སྤྱི་སྤྱོད་རླངས་འཁོར་དེ་ཡ། ད་དེ་ག་བེག་ནང་སླེབས་པ་ཅིག་ཟ་ག་ལེ། ཞོགས་ནས་ལ་དེ་ཞིག་བཏུང་དགོས་སོང་ཟེར་ཡ་ཆུ་རུ་ཅིག་གུ་ཤི་ག་ཅིག་ཇུས་ཡོང་སེམས་པ་ར་མ་ཤི་བ་ད་དེ་བཏུང་ཤ་ཡིན་བེག་རི་ནང་ལེན་པ། ད་བེག་རི་ལ་སླེབས་ཤག་རྒྱ་ཡོད་ཁ་ན་ན་ང་སོ་སོ་བ་དུ་མ་ལེན་ད་ར་ཡ་ཨ་ནི་ཡང་ཆུ་ཚོད་ག་ཚོད་ཅིག་ཁ་ལག་ཟ་ཆུ་མིན་ད་ཡ་མི་འདུག་ད་ཉིན་ཁ་ལེན་ཟིན་ཚོ་ཤ་ཨ་ཅིག་ཟ་བ་ལོ་བ་སམ་སམ་པ་ཏི་སོ་ཅིག་ན་ཡ་དེ་ད་ཆུ་ང་ཚོ་ཤིང་ག་ཇུས་ཇུས་ཆུ་ཡོང་ཚེ་འབའ་ལ་མ་ཚོ་ཤིང་ཏོག་ཁོ་མང་པོ་ད་ཤིང་ཏོག་ཁོ་དེ་ཁ་སང་ཏུང་ཏུ་ས་པ་ལ་ཁོང་ཚོ་གི་འདི་ནང་ལོགས་ལ་ཅི་ནི་འདུག་དང་ཨ་ནི་ཅི་ནི་ད་ཧོ་མར་སིན་སྟ་ར་ཁ་སང་ཤུ་གར་མ་བྲལ་ན་ལ་ཆེན་པ་ཅི་ནི་ད་གོ་རེ་ལ་ཚོ་ཨ་ནི་ཏུང་ང་ཉོབས། འདི་ཤ་ག་དེ་ལས་ཤེ་ཡིན། ནམ་སོ་དུང་དུང་ཆུ་གུ་ཚོ་ཡོད་ཚོ་ད་དེ་ཚེ་ར་ནི་ང་ཕ་ཕ་ར་སོ་དང་མ་བྲལ་པ་ཅིག་ཤི་ན་རིང་མ་ཤ་ག་ནང་ཐོན་བྲལ་ཡོད་ལ་སོ། བེག་ཡག་པོ་ཡོད་ན་མི་འདུག་དེ་ཡ། ཉི་མ་ཚ་དྲ་ཕྱི་ལོ། ནང་ལོ་བེག་ཡག་པོ་དྲན་འགྲོ་ཤི་ད། ས་ས་བྱས་ཨ་ནི་ཕ་ལ་བསྡད་སར་ཡོད་ས་ནི། ད་ང་པི་ཤ་ཙི་ར་ལེན་པ་ས་སེམས་པ། ངས་སོ་དོན་ས་འདིར་བསྡད་ལེ་སྟ། Smile Dental Clinic ལ་དེ་རེད། ན་དྲན་ད། སོ་དོན་ང་ལེན་པ་འདིར་སི་མའིལ་ལ་བྱས། ད་ལས་ཀ་རུ་དམིགས་བསལ་ཁྱད་མི་འདུག་ཡ། ད་ང་རང་ཚོ་ལོ་འགྲོ་ཡ་ད་ཡོད་པ་སོ་པ། སོ་དེ་སོ་པ་ས་སོ་བ་ནི་ཉིན་ཉིན་ལ་ས་སོ་སོ་ས་ཞིག་ལ་ཆུ་ཚོད་1་ལ་ས་ད་ང་ཧ་གོ་བྱས་འདུག་ཡ། སོ་ད་ང་རང་ཚོ་ལོ་འགྲོ་ཡ་ཡིན་ནང་ལ། ད་སོ་ཨ་ད་མི་སོ་དེ་ཡིན་ཡིན་ཆུ་མོ་དེ་དམིགས་བསལ་ཆུ་མོ་དེ་ས་མོ་དེ་ར། ད་སོ་ཉི་མ་ཡོད་སོ། ད་ནང་ནས་སླེབས་ར་དེ། ཟ། ཨོ་ད་ལ་ཁ་ཁ། ད་ཡ་སླེབས་ལ་ཁ་ལག་ཟ་མེད། ད་ང་བ་མོ་མོ་རོ་ཞིག་ཉོ་དགོས་སུམ་ཟེར་ཡ། ད་དེ་ཡེ་དེ་ཟ་ཁ་ར་མོ་ད། དེ་ཟ་ཁང་ལེན་པ་དེ་ཟ་ཁང་སྒོ་རྒྱག་ཤི། ད་པུ་རོ་བ་ལ་དེང་སང་ཟ་ཁང་མང་པོ་ཡོད་ད། ད་བ་ལ་ཟ་ཁང་ཆེ་བོ་ད་ག་དྲན་པ་དེ་མོ། དེ་ལ་དེ་དེ་ཤེན་ལེན་པ་ཅམ་ཡ་ཧའི་ལབ། ཧའི། ད་དེ་ང་ཚོ་ག་འགྲོ་གི་རེད། ག་འགྲོ་བྱས་ལ་ད་ང་རང་ཨིན་ཕར་དེ། ག་འགྲོ་ལ་དང་པོ་ལ་ད། ག་འགྲོ་ལ་ད་བྱས་ལ། ཨ་ལ་མ་ཤ་ཤ། ཡོད་དེ་ག་ལ་བེ་ཊི་རི་བཟོ་ལ་འདུག་དེ་ལྟར་ན་ད་ང་ཚོ་ག་རེ། ད་ཡོད་རེད་དེ་ཅན། མོ་ཉོ་ག་རེད། ལ་ལ་ཀ་ལི་ལ་ཤི། ད་འགྲོ་དེ་ཕོན་ནང་བེ་ཊི་རི་ཡོད་བདུན་པ་དེ་མི་འདུག་བ་ད་ཧ་གོ་མ་སི་ད། ད་ཉི་མ་ཡོད་ཚོད། ལ་ཏིང་ཅིང་ཡང་མ་ན་ད། ད་ལ་ཅིག་ལི་འདུག་འདི་སུ་རེད་ཅང་ཕའི་འདི་སུ་རེད། ས་ཀ་དང་། འོ་ཙི་དེ་ལས་ཅེ་རྐང་འཁོར་དང་། ཀྱི་པོ་པོ། པོ་པོ་སེ་ང་ས་ས་ང་ཞེ་ལས། ཡོང་མ་ལ་ཙུ་ཙུ། ཨ་ཡོ། ང་དེ་མ་དྲན་དེ་གོ་པ་གེ་ན། ན་མོ་མོ་ར་སི་དེ་ནང་ལོག་དུ་ཡོ། སུ་ཤོ་པོ་པོ་སྐྱོན་མེད་ནི་ཐོག་པོ་ཐང་ཆེ་དུ་ལ་ཤོ། ད་ཡ་བ་མ་པོ་འདུག་དྲན་པ་ཡ། ཨ་བ་བ་ཅི་ས་ང་དྲན་ཡིན། ད་མོ་མོ། ད་དྲོ་དུ། ཟ་ཡ་ཚོ་ཡི་བུ། ལགས་སོ། བརྙན་ཐུང་འདི་ག་རུ་རེད་ཤག་དེ་རིང་ཡ་ཅན་རྣམ་པ་ཚོ་བརྙན་ཐུང་ཐང་པ་དང་ཐུགས་རྗེ་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།